དེ་རིང་གནས་ཚུལ་ཐོག་མ་དེ་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གཙོ་བཞུགས་ཀྱི་ཐོག་ནས་བོད་མི་ཡོངས་ཀྱིས་བོད་རྒྱལ་ལོ་2147་རབ་གནས་ལྕགས་ཁྱིའི་གནམ་ལོ་རང་ཞལ་གསར་དུ་བཞད་པའི་དགའ་སྟོན་སྲུང་བརྩི་ཞུས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ། ལོ་གསར་ལ་བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། དེ་ཡང་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པས་ལོ་གསར་གྱི་མཛད་སྒོ་གོ་སྒྲིག་ཞུས་པའི་ཐོག་སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཆེད་ཕེབས་གནང་ཡོད་པ་དང་། སྲིད་སྐྱོང་མཆོག་ཟླ་བ་འདིའི་ཚེས་7་ཉིན་ནས་འགོ་བཙུགས་ཏེ་ཡུ་རོབ་དང་ཨ་རི་བཅས་སུ་གཞུང་འབྲེལ་གྱི་གནད་ཡོད་མི་སྣ་ཁག་མཇལ་འཕྲད་ཐོག་བོད་དོན་སྐོར་གྲོས་གླེང་ཞུས་ཡོད་པ་དང་། ནིའུ་ཡོག་ཏུ་བོད་ཀྱི་ལོ་གསར་མཛད་སྒོ་དང་སྟབས་བསྟུན་ནས་ས་གནས་བོད་མི་རྣམས་ཐུག་འཕྲད་ཀྱིས་གཏམ་བཤད་སྤེལ་གནང་བའི་ནང་། ད་སྤྱི་མཐུན་ཚོགས་པ་ཚང་མས་ཀྱིས་སོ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 ་གྲོས་ཚོགས་འཐུས་མི་བཅར་བྱས། མི་རེ་ངོ་རེ་མཇལ་དགོས་ཀྱི་འདུག་མཇལ་བྱས་ད་བོད་དོན་སྒང་དེ་ཁྲིམས་འཆར་དེ་སེ་ནེ་ཊི་ལ་ཡོད་བཞག་པ་དེ་ལ་རྒྱབ་སྐྱོར་འཚོལ་དགོས་ཀྱི་འདུག་ལོ་གསར་མཛད་སྒོའི་ཐོག་གདན་འདྲེན་ཞུས་པའི་སྐུ་མགྲོན་གཞན་ནིའུ་ཡོག་མངའ་སྡེའི་གྲོས་ཚོགས་གོང་མའི་ལྕམ་ཇེ་སི་ཀ་ར་མོ་སི་མཆོག་དང་ཇེ་མི་ཝན་བྷྲེ་ནན། གྲོང་ཁྱེར་ལྷན་ཚོགས་རྫོང་ཁོངས་22་ཀྱི་འཐུས་མི་ཀོ་སི་ཊ་ཀོན་སི་ཊན་ཊི་ནའིས། རྒན་ཀརྨ་རྣམ་རྒྱལ་ལགས་བཅས་ལ་སྲིད་སྐྱོང་མཆོག་ནས་ས་གནས་བོད་རིགས་སྤྱི་མཐུན་ཚོགས་པར་མཐུན་འགྱུར་རོགས་རམ་འདྲ་མིན་གནང་བའི་ཐུགས་རྗེ་ཆེ་ཞུ་གི་གཟེངས་རྟགས་ཡང་འབུལ་གནང་སོང་། ཕྱི་ལོ་2008་ཀྱི་ཞི་རྒོལ་ཆེན་མོའི་སྐབས་སུ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་ཕྱིས་སུ་དངུལ་བུན་གཡོ་ལེན་གྱི་ཉེས་འཛུགས་འོག་ལ་ཚེ་བཙོན་གྱི་ཁྲིམས་གཅོད་བྱས་ཡོད་པ་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་ཀྱིས་ད་ལྟ་བཙོན་ཁང་དུ་རང་ལ་ཉེས་འཛུགས་དེ་དག་ལ་ངོས་ལེན་གནང་གི་མེད་པ་མ་ཟད། ཁོང་གི་ཁྲིམས་རྩོད་པས་རྒྱ་ནག་གཞུང་གི་ཆེས་མཐོའི་ཁྲིམས་ཁང་ལ་གྱོད་གཞི་འདི་ལ་བསྐྱར་ཞིབ་བྱེད་དགོས་པའི་ཞུ་གཏུག་ཐེངས་གཉིས་པ་ཞིག་བྱེད་ཀྱི་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། བོད་ཀྱི་འབྱོར་ལྡན་ཚོང་པ་དང་ལྷ་སའི་གཡག་མགྲོན་ཁང་གི་སྦྱིན་བདག་རྡོ་རྗེ་བཀྲ་ཤིས་ལ་རྒྱ་ནག་གཞུང་གིས་དངུལ་བུན་གཡོ་ལེན་གྱི་ཉེས་འཛུགས་འོག་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་དེ་ལྟར། ཁོང་གི་ཁྲིམས་རྩོད་པས་རྒྱ་ནག་མི་དམངས་ཆེས་མཐོའི་ཁྲིམས་ཁང་ལ་བོད་པ་ཚོང་པ་དེར་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པའི་གྱོད་དོན་ལ་བསྐྱར་ཞིབ་བྱ་དགོས་པའི་ཞུ་གཏུག་ཐེངས་གཉིས་པ་དེ་བྱེད་བཞིན་པ་རེད་འདུག་པེ་ཅིང་གི་ཙི་པོ་ཁྲིམས་རྩོད་ལས་ཁང་གི་ཁྲིམས་རྩོད་པ་ཝང་ཧྥི་གིས་གནས་ཚུལ་སྤེལ་ཡོད་པའི་ཁྲོད། ཕྱི་ལོ་2019་ལོའི་སྤྱི་ཟླ་8་པ་བར་དུ་རྡོ་རྗེ་བཀྲ་ཤིས་ཀྱི་གྱོད་དོན་ལ་བསྐྱར་ཞིབ་བྱ་བར་རྒྱ་ནག་དབུས་ཆེས་མཐོའི་ཁྲིམས་ཁང་ལ་ཞུ་གཏུག་ཕུལ་ཏེ་ལོ་6་འགོར་ན་ཡང་བརྡ་ལན་ཅི་ཡང་འབྱོར་མེད་པས། ཁ་པར་བརྒྱུད་དེ་སྐད་ཆ་དྲིས་སྐབས་ཆེས་མཐོའི་ཁྲིམས་ཁང་གི་ཆེས་མཐོའི་ཁྲིམས་ཞིབ་པ་ཀྲང་ཝེ་པིང་ཡིས་དངོས་སུ་ད་ལྟ་བསྐྱར་ཞིབ་བྱེད་བཞིན་ཡོད་ཚུལ་བརྗོད་ཡོད་ཀྱང་། དེའི་རྗེས་སྤྱི་ཟླ་11་གི་ནང་དུ་བསྐྱར་ཞིབ་ཀྱི་ཞུ་གཏུག་ཐེངས་དང་པོ་དེ་ལ་ངོས་ལེན་བྱས་མེད་པ་གི་བརྡ་ལན་འབྱོར་ཡོད་འདུག་ད་ལྟ་བསྐྱར་དུ་རྡོ་རྗེ་བཀྲ་ཤིས་ལ་ནག་ཉེས་མེད་པ་དང་། ཚེ་བཙོན་གྱི་ཁྲིམས་ཆད་དེ་ལ་ཁྲིམས་ཀྱིས་ཁུངས་སྐྱེལ་བྱ་ཐུབ་ཀྱི་མེད་པ་བཅས་ཀྱི་བདེན་དཔང་ཡིག་ཆ་གསར་བ་ཁག་དང་མཉམ་དུ། ཁྲིམས་རྩོད་པ་ཝང་ཧྥི་གིས་ཆེས་མཐོའི་ཁྲིམས་ཁང་ལ་རྡོ་རྗེ་བཀྲ་ཤིས་ཀྱི་གྱོད་དོན་ལ་བསྐྱར་ཞིབ་བྱ་དགོས་པའི་ཞུ་གཏུག་ཐེངས་གཉིས་པ་དེ་བྱེད་བཞིན་པ་རེད། དེའི་ཆེད་དུ་ཁྲིམས་རྩོད་པ་ཝང་ཧྥི་ཡིས་ཕྱི་ལོ་2019་ལོའི་སྤྱི་ཟླ་12་པའི་ཚེས་23་གི་ཉིན་ལ། བོད་རང་སྐྱོང་ལྗོངས་བཙོན་ཁང་ཟེར་ས་དེ་ལ་བཅུག་ཡོད་པའི་རྡོ་རྗེ་བཀྲ་ཤིས་ལ་ཐུག་འཕྲད་བྱ་རྒྱུའི་སྙན་ཞུ་ཕུལ་ན་ཡང་། ནམ་རྒྱུན་ཁྲིམས་ལུགས་གཞིར་བཟུང་གི་ཆུ་ཚོད་48་ཀྱི་རིང་ལ་བཙོན་ཁང་ནས་ལན་སློག་དགོས་པ་དེ་རྩིས་མེད་ཀྱི་ཐོག་ནས། ཉིན་14་འགོར་བའི་རྗེས་ཀྱི་ཕྱི་ཟླ་དང་པོའི་ཚེས་6་ཉིན་ལ། ཁྲིམས་རྩོད་པ་ཝང་ཧྥི་དང་རྡོ་རྗེ་བཀྲ་ཤིས་གཉིས་སྐར་མ་10་ཡི་རིང་ལ་ཐུག་འཕྲད་བྱེད་དུ་བཅུག་ཡོད་འདུག་ཁྲིམས་རྩོད་པ་ཝང་ཧྥི་གིས་གནས་ཚུལ་སྤེལ་དོན་ལ། རྡོ་རྗེ་བཀྲ་ཤིས་ཀྱིས་བཙོན་ཁང་ནས་མུ་མཐུད་དུ་རང་ཉིད་ལ་ཉེས་འཛུགས་བྱས་ཡོད་པ་དེར་ངོས་ལེན་བྱེད་བཞིན་མེད་པ་དང་། ཁོང་ལ་དྲང་བདེན་མིན་པའི་ཁྲིམས་ཆད་ཕོག་ཡོད་པ་དེར། བསྐྱར་ཞིབ་ཀྱིས་དཀར་འདོན་བྱ་རྒྱུ་དང་ཉེས་མེད་ཐག་གཅོད་ཡོང་བ་ལ་རེ་སྒུག་བྱེད་བཞིན་པ་རེད་འདུག་ཡང་ཕྱི་ལོ་2018་ལོའི་སྤྱི་ཟླ་10་པའི་ནང་དུ་པེ་ཅིང་གི་ཀྲིང་ཞི་ཁྲིམས་རྩོད་ཚོགས་པས་རྡོ་རྗེ་བཀྲ་ཤིས་ཀྱིས་དངུལ་བུན་གཡོ་ལེན་བྱས་པའི་གྱོད་དོན་ལ་ཆེད་ལས་མི་སྣའི་བསམ་ཚུལ་ཞེས་པའི་ཡིག་ཆ་ཞིག་ཕྱིར་བསྒྲགས་བྱས་ཡོད་པ་དེའི་ནང་དུ། རྡོ་རྗེ་བཀྲ་ཤིས་ལ་རྒྱ་སྒོར་ཁྲི་150་ཡི་དངུལ་བུན་གཡོ་ལེན་ཟེར་བའི་ནག་ཉེས་བཙུགས་ཡོད་པ་དེར། ལྷ་སའི་མི་དམངས་འབྲིང་རིམ་ཁྲིམས་ཁང་གིས་ཁྲིམས་ཐོག་ཏུ་ཁུངས་སྐྱེལ་ར་སྤྲོད་མ་བྱས་པར་ཉེས་འཛུགས་བྱས་པ་ཞིག་ཡིན་པ་མ་ཟད། གལ་ཏེ་རྒྱ་སྒོར་ཁྲི་50་ཡི་དངུལ་བུན་གཡོ་ལེན་བྱས་པའི་ནག་ཉེས་དེ་བདེན་པ་ཁུངས་ཐུབ་བྱེད་ཐུབ་ན་ཡང་། ཁྲིམས་ཀྱི་ཐོག་ནས་རྡོ་རྗེ་བཀྲ་ཤིས་ལ་ཚེ་བཙོན་འབབ་ཀྱི་མེད་པ་བཤད་འདུག་ལ། རྡོ་རྗེ་བཀྲ་ཤིས་ལ་ཚེ་བཙོན་ཁྲིམས་ཐག་བཅད་པ་དེ་ནི་དམིགས་ཡུལ་གཞན་ཡོད་པའི་དོགས་སློང་བྱས་འདུག་ལ། དེར་པེ་ཅིང་གི་ཁྲིམས་རྩོད་པ་དྲུག་གིས་དངོས་སུ་མཚན་རྟགས་བཀོད་འདུག་རྡོ་རྗེ་བཀྲ་ཤིས་ལགས་ཐོག་མར་ཕྱི་ལོ་2008་ཀྱི་ལོ་ལ་ལྷ་སར་ཞི་རྒོལ་ཆེན་མོ་བྱུང་བའི་དུས་སྐབས་དེ་ཙམ་ལ་འཛིན་བཟུང་གིས་ཟླ་8་ཙམ་ལ་གར་སོང་ཆ་མེད་དུ་གྱུར་བའི་རྗེས་སུ། ཁོང་གི་སྤུན་ཆེ་བ་རྡོ་རྗེ་ཚེ་བརྟན་ཡང་འཛིན་བཟུང་གིས་ལོ་2་ཙམ་ལ་སྤུན་མཆེད་གཉིས་ཆ་ཁྲིམས་འགལ་བཀག་ཉར་བྱས་ཡོད་པ་རེད། དེའི་རྗེས་ཕྱི་ལོ་2010་གི་ལོ་ལ་ལྷ་སའི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་རྒྱ་སྒོར་ཁྲི་150་ཡི་དངུལ་བུན་གཡོ་ལེན་བྱས་པའི་ཉེས་མིང་བཏགས་ནས། ཡོངས་གྲགས་མིན་པའི་ཁྲིམས་ར་ཚོགས་ཏེ་གསང་བའི་ངང་རྡོ་རྗེ་བཀྲ་ཤིས་ལ་ཚེ་བཙོན་དང་རྡོ་རྗེ་ཚེ་བརྟན་ལ་ལོ་6་གི་བཙོན་འཇུག་ཁྲིམས་ཐག་བཅད་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་དགའ་ལྡན་ཕོ་བྲང་གི་མཐུན་འགྱུར་གྱི་འོག་ལ་ལོ་མང་གི་རིང་ལ་བོད་ཀྱི་ཡིག་ཆ་ཁག་ལ་ཉམས་ཞིབ་གནང་བའི་རྗེས་སུ་དབུས་གཙང་ལོ་རྒྱུས་ཆེན་མོ་ཞེས་པའི་དེབ་ཕྲེང་གསུམ་ཅན་ཞིག་པར་སྐྲུན་ལེགས་པར་གྲུབ་ནས། ཁ་སང་ཕྱི་ཟླ་3་པའི་ཚེས་3་གྱི་ཉིན་མོ་བཞུགས་སྒར་དུ་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ཕེབས་ཏེ་གསུང་བཤད་གནང་བའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། དེ་རིང་བཞུགས་སྒར་ནོར་བུ་གསོལ་མགྲོན་ཁང་དུ་དབུས་གཙང་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་གོ་སྒྲིག་འོག་དབུ་འབྱེད་ཀྱི་མཛད་སྒོ་ཞིག་བསྐྱངས་སོང་བས། སྐབས་དེར་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་མགྲོན་གྱི་གཙོ་བོར་ཆེད་ཕེབས་ཀྱིས་དབུས་གཙང་ལོ་རྒྱུས་དེབ་ཕྲེང་དག་གི་སྐོར་བཀའ་སློབ་འདི་ལྟར་ཞིག་ཕེབས་སོང་། ཆོས་དང་རིག་གཞུང་ཆབ་སྲིད་དཔལ་འབྱོར་གང་གི་ཐོག་ལ་བྱས་པ་ཡིན་ནའི། དེའི་ཐོག་མའི་འབྱུང་ཁུངས་སམ། ཡང་ན་ལས་གཞི་རབ་ཅིག་གང་ནས་གཞི་རྩ་བྱས་ནས་བཅིངས་བསླང་ཡ་རབ་དེ་དབུས་ནས་ཡོང་དགོས་ཡ་ཡིན་ཙང་། དབུས་ཀྱི་བྱུང་རབས་དེ་གལ་ཆེན་པོ་བྱས། ཨ་ནི་དེ་ནང་བཞིན་གཙང་གི་བྱུང་རབས་དེ་གལ་ཆེན་པོ་རེད། དེ་ཟེར་དུས་སྐབས་ལ་ཡ་མདོ་གི་བྱུང་རབས་གལ་ཆེན་པོ་མ་རེད་ཟེར་ལབ་དགོས་པ་མ་རེད། ཡིན་ནའི། བྱུང་རབས་གཞན་པ་དེ་བྱས་ཏེ། དཔེར་ན་གཙང་དང་མདོ་ཡི་བྱུང་རབས་ཚད་དང་ལྡན་པ་ཅིག་ཡོང་དང་མ་ཡོང་དེ། དབུས་ཀྱི་བྱུང་རབས་ཚད་དང་ལྡན་པ་ཅིག་ཤེས་དང་མ་ཤེས་ལས་ཞེ་པོ་ཅིག་རག་ལས་བསྡད་ཡོད་རེད། གནས་བབ་དེ་འདྲ་ཅིག་གི་འོག་ནས། ད་རིང་འདིར་རྩོམ་སྒྲིག་པ་འགན་འཛིན་དང་། རྩོམ་སྒྲིག་པའི་ལས་རོགས་ཚོས་ལོ་ལྔའི་རིང་ལ་སྐུ་ངལ་བསྐྱོན་ནས། དེང་རབས་ཀྱི་ཉམས་ཞིབ་ཀྱི་གནས་ཚད་དང་མཐུན་པའི་ཐོག་ནས། དབུས་གཙང་གི་ལོ་རྒྱུས་ནི་ཡང་ཉམས་ཞིབ་གནང་། ཉམས་ཞིབ་གནང་བ་དེ་ཡིག་ཐོག་ལ་བཀོད་ཐུབ་པ་དེ། བྱུང་རབས་ཀྱི་དོན་སྙིང་ལྡན་པའི་བྱ་བ་ཞིག་རེད། ཕྱག་དེབ་དབུ་འབྱེད་ཀྱི་མཛད་སྒོ་འདིའི་སར་དབུས་གཙང་ལོ་རྒྱུས་ཆེན་མོའི་རྩོམ་སྒྲིག་འགན་འཛིན་གཙང་གྲུབ་སྟོབས་ལགས་ཀྱིས་ཞིབ་འཇུག་རྩོམ་སྒྲིག་གི་བརྒྱུད་རིམ་ངོ་སྤྲོད་གནང་བའི་སྐབས། སྟོད་ཆ་ཟེར། སྟོད་ཆ་དེ་ལ་དབུས་གཙང་སྤྱི་བཤད་རེད། དབུས་གཙང་སྤྱི་བཤད་ཟེར་དུས་སྐབས་སུ་ད་བོད་སྲིད་པ་ཆགས་པ་ནས་དགའ་ལྡན་ཕོ་བྲང་གི་སྲིད་དབང་སྤྱི་ལོ་1950་མ་རྫོགས་བར་གྱི་59་ཡན་གྱི་ད་བོད་དབུས་གཙང་ས་ཁུལ་གྱི་ས་གནས་ཀྱི་ཅིག་ཆབ་སྲིད་དཔལ་འབྱོར་རིག་གཞུང་སྒྱུ་རྩལ་དམངས་སྲོལ་དམག་དོན་ལ་སོགས་པའི་གི་གནས་ཚུལ་ཞིབ་ཕྲ་ཞིག་ང་ཚོས་ངོ་སྤྲོད་ཞུ་ཐབས་ཀྱི་འབད་བརྩོན་ཞུས་ཡོད། ད་དེབ་ཕྲེང་བར་ཆ་དང་སྨད་ཆ་དེ་བྱས་ན། བར་ཆ་དེ་ལ་བྱས་པ་བྱས་ན་དབུས་བྱས། གཙང་བྱས། ལྷོ་ཁ་བྱས། སྨད་ཆ་དེ་ལ་བྱས་བྱས་ན་མངའ་རིས་བྱས། བྱང་རིགས་བྱས། དྭགས་ཀོང་འོ་འདུག་སེ་ངོ་སྤྲོད་ལ་ཞུས་ཡོད། གཞི་རྩའི་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ངོས་ནས་བོད་ཆོལ་ཁ་གསུམ་ཀའི་ལོ་རྒྱུས་ཞིབ་འཇུག་ཆེད་ལོ་ཤས་གོང་ནས་མཐུན་འགྱུར་སོགས་གནང་ཟིན་ཡོད་ཀྱང་། དབུས་གཙང་དེབ་ཕྲེང་དག་གི་པར་སྐྲུན་ཆེད་སྐུའི་བླ་སྨན་པ་དམ་པ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ཀྱི་ཤག་རོགས་ཨེམ་ཆི་བློ་བཟང་ལགས་དང་། དམ་པ་དེ་ཉིད་ཀྱི་དཔོན་སློབ་ཨེམ་ཆི་སྐལ་བཟང་དོན་ལྡན་ལགས་གཉིས་ནས་དཔལ་འབྱོར་མཐུན་འགྱུར་གནང་བ་ཞིག་རེད་འདུག་པས། ད་ལན་གྱི་མཛད་སྒོ་འདིའི་སར་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་འབྲེལ་ཡོད་རྣམས་ལ་ལེགས་གསོལ་ཕྱག་རྟགས་གནང་བ་དང་ཆབས་ཅིག་དབུས་གཙང་ཆོལ་ཁའི་བཀའ་དྲིན་རྗེས་དྲན་གྱི་ཤེས་ཡོན་ཐེབས་རྩ་ཞིག་ཀྱང་དབུ་འབྱེད་གནང་སོང་ལ། ཐེབས་རྩ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་བྲོས་བྱོལ་དུ་ཕེབས་སྐབས་ཆིབས་རྟ་ཁྲིད་མཁན་གྲྭ་བཞི་དམག་མི་སྐལ་བཟང་དགྲ་འདུལ་ལམ་སྐུ་ངོ་སྐལ་དགྲམ་ལ་དམ་པ་དེས་གསོལ་སྩལ་གནང་བའི་ཕྱག་དངུལ་མ་འཛུགས་སུ་གནང་བ་ཞིག་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་མངའ་སྡེ་ཁག་14་ནང་ལ་ཕྱི་ལོ་2020་ཐམ་པའི་སྲིད་འཛིན་འོས་འདེམས་ཀྱི་ཆེད་དུ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་འདིའི་ནང་ལ་ཚོགས་པའི་འོས་མིར་འགྲན་ཞུགས་གནང་མཁན་གྱི་ཁོངས་ནས་སྲིད་འཛིན་གཞོན་པ་ཟུར་པ་སྐུ་ཞབས་ཇོ་བྷའི་ཌེན་ལ་མངའ་སྡེ་ཁག་དགུའི་ནང་ལ་འོས་འདེམས་རྒྱལ་ཁ་ཐོབ་ཡོད་པ་དང་། ཁོང་གི་ཁ་གཏད་སྐུ་ཞབས་བྷར་ནི་སན་ཌར་སི་ལ་ཁ་ལི་ཧྥོར་ནི་ཡའི་མངའ་སྡེའི་ནང་ལ་རྒྱལ་ཁ་ཐོབ་བཞིན་པ་སོགས་ཀྱི་སྐོར་ལ་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་ཤར་ཕྱོགས་མངའ་སྡེ་ཝིར་ཇི་ནི་ཡ་ནས་ནུབ་ཕྱོགས་སུ་ཁ་ལི་ཧྥོར་ནི་ཡའི་བར་དུ་ཁྱོན་བསྡོམས་མངའ་སྡེ་ཁག་14འི་ནང་ལ་ཉིན་གཅིག་དུས་གཅིག་ཏུ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་བསྡུ་ཆེན་མོ་དེ་གནང་ཡོད་པ་རེད། འོས་བསྡུའི་གྲུབ་འབྲས་གསལ་བསྒྲགས་འགོ་འཛུགས་བྱེད་པའི་སྐབས་སུ་ཁ་ལི་ཧྥོར་ནི་ཡའི་མངའ་སྡེའི་ནང་ལ་སྐུ་ཞབས་བྷར་ནི་སན་ཌར་སི་ལ་རྒྱལ་ཁ་ཐོབ་ཡོད་ཀྱང་། མངའ་སྡེ་གཞན་ཁག་གི་ནང་ལ་སྐུ་ཞབས་ཇོ་བྷའི་ཌེན་ལ་རྒྱལ་ཁ་ཧ་ཅང་ཆེན་པོ་ཐོབ་ཡོད་པ་རེད། We were told, well, when it got to Super Tuesday, it'd be over. Well, it may be over for the other guy. ཁོང་ཚོས་རེས་གཟའ་མིག་དམར་གྱི་སྔོན་འགྲོའི་འོས་བསྡུ་འདིའི་ཉིན་མོ་ཇོ་བྷའི་ཌེན་མཇུག་སྒྲིལ་བྱེད་ཀྱི་རེད་བརྗོད་ཡོད་ཀྱང་། དེ་ནི་འོས་མི་གཞན་ལ་གོ་དགོས་ཀྱི་རེད། ཝིར་ཇི་ནི་ཡ་དང་ནོར་ཐ་ཁེ་རོ་ལ་ན། ཨ་ལ་བྷ་མ། ཊེ་ནེ་སི་དང་ཨོ་ཀ་ལ་ཧ་མ། ཨར་ཀན་ས། མི་ནི་སོ་ཊ་བཅས་ཀྱི་གྲུབ་འབྲས་ལ་གཟིགས་དང་། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིར་འགྲན་ཞུགས་པ་གཞན་ལྕམ་ཨེ་ལི་ཛ་བེ་ཐི་ཝར་རན་གྱི་མངའ་སྡེ་མེ་ས་ཅུ་སེ་ནང་དུ་ཡང་སྐུ་ཞབས་ཇོ་བྷའི་ཌེན་ལ་རྒྱལ་ཁ་ཐོབ་ཡོད་པ་རེད། དེའི་སྔོན་དུ་གཟའ་ཟླ་བའི་ཉིན་མོ་ཨིན་ཌི་ཡ་ན་མངའ་སྡེའི་སའུ་བྷེན་གྲོང་སྡེའི་སྤྱི་ཁྱབ་པ་སྐུ་ཞབས་ཕིཊ་བུ་ཏི་གེཇ་དང་། དེ་བཞིན་མི་ནི་སོ་ཊ་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཨེ་མི་ཁོ་ལོ་བྷ་ཇར་རྣམ་གཉིས་ཀྱིས་ དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་འགྲན་བསྡུར་ནས་ཕྱིར་འཐེན་གནང་སྟེ། སྐུ་ཞབས་ཇོ་བྷའི་ཌེན་ལ་རྒྱབ་སྐྱོར་གནང་པ་དེ་ཡིས། འགྲན་བསྡུར་འདིའི་ནང་ལ་སྐུ་ཞབས་ཇོ་བྷའི་ཌེན་ལ་ཤུགས་སྣོན་ཆེན་པོ་ཞིག་བྱུང་ཡོད་པ་རེད། འོན་ཀྱང་བྷར་ནི་སན་ཌར་སི་ལ་ཁོང་རང་ཉིད་ཀྱི་མངའ་སྡེ་ཝར་མོན་དང་དེ་བཞིན་ཡུ་ཊ་དང་ཁོ་ལོ་ར་ཌོ་བཅས་ཀྱི་ནང་ལ་རྒྱལ་ཁ་ཆེན་པོ་ཐོབ་ཡོད་པ་རེད། We are gonna win the Democratic nomination. ང་ཚོར་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་རྒྱལ་ཁ་ཐོབ་རྒྱུ་རེད། ང་ཚོས་རྒྱལ་ཁབ་འདིའི་ལོ་རྒྱུས་ཀྱི་ནང་ལ་སྲིད་འཛིན་ཉེན་ཚབས་ཆེ་ཤོས་དེ་ལ་ཕམ་ཉེས་གཏོང་རྒྱུ་ཡིན། Dangerous president in the history of this country. དེའི་བར་ན་ལྕམ་ཨེ་ལི་ཛ་བྷེ་ཐི་ཝོ་རེན་ལ་འོས་གྲངས་མང་པོ་མ་ཐོབ་པར་རྗེས་ལུས་ཐེབས་ཡོད་ཀྱང་། ཁོང་གིས་རང་ཉིད་ལ་རྒྱབ་སྐྱོར་བ་མི་མང་ཚོ་ལ་སེམས་ཤུགས་མ་ཆག་པར་མུ་མཐུད་ནས་འབད་བརྩོན་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཡང་སྔོན་འགྲོའི་འོས་བསྡུ་འདིའི་ནང་ལ་འབྱོར་ལྡན་པ་མའི་ཁལ་བྷུ་ལུམ་བྷརག་ལ་ཨ་མི་རི་ཀའི་མངའ་ཁོངས་ས་མོ་ཡ་གཅིག་པུའི་ནང་ལ་འོས་འདེམས་བྱུང་ཡོད་ཀྱང་། ཁོང་གིས་རིང་མིན་གཟའ་འཁོར་གཉིས་ཀྱི་རྗེས་སུ་ཕྷ་ལོ་རི་ཌ་མངའ་སྡེའི་འོས་བསྡུ་འདིའི་ནང་ལ་རྒྱལ་ཁ་ཐོབ་པའི་རེ་འདུན་ཆེན་པོ་གནང་གི་ཡོད་པ་རེད། If I'm the nominee, let me make you this promise. གལ་སྲིད་ང་ལ་སྲིད་འཛིན་འོས་མིར་འོས་འདེམས་བྱུང་བ་ཡིན་ན། ངས་ཕྷ་ལོ་རི་ཌ་མངའ་སྡེ་དང་དེ་མིན་མངའ་སྡེ་གཞན་ཁག་གི་ནང་ལ་ཌོ་ནལ་ཏྲམ་ལ་ཕམ་ཉེས་གཏོང་རྒྱུའི་ཁས་ལེན་བྱེད་ཀྱི་ཡོད། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་འདི་དག་གི་ནང་ལ་མཐའ་མ་རྒྱལ་ཁ་སུ་ལ་ཐོབ་ཀྱང་། དེ་ཡིས་ཕྱི་ལོ་2020་ཐམ་པའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་ཕྱི་ཟླ་11་པའི་ཚེས་3་གྱི་ཉིན་མོ་སྲིད་འཛིན་ལས་ཐོག་པ་ཌོ་ནལ་ཏྲམ་ལ་ཁ་གཏད་འགྲན་བསྡུར་གནང་རྒྱུ་ཡིན་པ་རེད། ཡང་ཨབ་གྷ་ནི་སི་ཐན་གྱི་ནང་ལ་ལོ་ངོ་19་ལྷག་ཙམ་སོང་བའི་དམག་འཁྲུག་འདི་མཚམས་འཇོག་བྱེད་རྒྱུར་དམིགས་ཏེ། ཡུལ་དེའི་གྱེན་ལོག་ཤོག་ཁག་ཏཱ་ལི་བན་དང་མཉམ་དུ་ལོ་རྒྱུས་རང་བཞིན་ལྡན་པའི་ཞི་བའི་མཐུན་གྲོས་ཤིག་ལ་མིང་རྟགས་བཀོད་ཡོད་ཀྱང་། ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་གིས་མཐུན་གྲོས་འདིའི་ཆ་རྐྱེན་གལ་ཆེན་ཞིག་ལ་ངོ་རྒོལ་བྱེད་ཀྱི་ཡོད་པའི་རྐྱེན་གྱིས། མཐུན་གྲོས་འདི་ལག་ལེན་བསྟར་ཕྱོགས་ཀྱི་ཐད་ལ་དཀའ་ངལ་འཕྲད་སྲིད་པའི་གནས་ཚུལ་ཐོན་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་2་པའི་ཚེས་29་འི་ཉིན་མོ་ཨ་མི་རི་ཀ་དང་ཏཱ་ལི་བན་ཤོག་ཁག་གི་དབར་ལ་ཞི་བའི་མཐུན་གྲོས་ཤིག་ལ་མིང་རྟགས་བཀོད་ནས། ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་དམག་འཐབ་དུས་ཡུན་རིང་ཤོས་ཤིག་མཚམས་འཇོག་བྱེད་རྒྱུའི་ཕྱོགས་སུ་གོམ་པ་ཆེན་པོ་ཞིག་མདུན་སྤོས་གནང་ཡོད་པ་རེད། མཐུན་གྲོས་འདིའི་འོག་ལ་ཨ་མི་རི་ཀས་ལོ་གཅིག་དང་ཟླ་བ་གཉིས་ཀྱི་ནང་ཚུད་ལ་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་བྱ་རྒྱུ་ཡིན་ཀྱང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་ཡོ་ཡིས། ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་བྱ་རྒྱུ་འདི་ནི་ཏཱ་ལི་བན་གྱི་ཕྱོགས་ནས་མཐུན་གྲོས་འདིའི་འབྲུ་དོན་ཁག་ལ་བརྩི་སྲུང་དང་ལེན་ཆ་ཚང་བྱེད་མིན་ལ་རག་ལས་ཀྱི་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་མའིག་ཕོམ་པེ་ཡོས་གསུངས་དོན། We will closely watch the Taliban's compliance with their commitments. ང་ཚོས་ཏཱ་ལི་བན་གྱིས་འགན་ལེན་བྱས་པ་དེ་དག་ལ་བརྩི་སྲུང་བྱེད་མིན་གྱི་ཐད་རྟོག་ཞིབ་ནན་ཏན་བྱས་ནས། དེ་ལ་གཞིགས་ནས་ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་བྱེད་ཕྱོགས་འདི་ཐག་གཅོད་བྱ་རྒྱུ་ཡིན། དེ་བཞིན་སྐུ་ཞབས་མའིག་ཕོམ་པེ་ཡོ་ཡིས་ཏཱ་ལི་བན་གྱི་ཕྱོགས་ནས་མཐུན་གྲོས་འདི་ལག་ལེན་དོན་འཁྱོལ་བྱེད་རྒྱུར་གོམ་པ་རྗེས་མ་དེ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། Sit down with the Afghan government. ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་དང་། དེ་བཞིན་ཨབ་གྷ་ནི་སི་ཐན་གྱི་སྲིད་དོན་གྱི་འགོ་ཁྲིད་མི་སྣ་ཁག་དང་། ཞི་བའི་སྤྱི་ཚོགས་ཀྱི་མི་སྡེ་ཚོ་དང་མཉམ་དུ་ཞི་བའི་གྲོས་མོལ་ཞིག་འགོ་འཛུགས་བྱས་ཏེ། བཟོད་བསྲན་ངང་རིང་གི་སྒོ་ནས་ཡུལ་དེའི་མ་འོངས་མདུན་ལམ་གྱི་ལམ་སྟོན་ས་བཀྲ་ཞིག་གཏན་འབེབས་བྱེད་རྒྱུར། སྲིད་དོན་གྱི་གྲོས་བསྡུར་དཀའ་ཚེགས་ཅན་ཞིག་འགོ་འཛུགས་བྱེད་དགོས་ཀྱི་རེད། ཏཱ་ལི་བན་གྱེན་ལོག་ཤོག་ཁག་གི་སྐུ་ཚབ་ཚོགས་པའི་འགོ་ཁྲིད་མུ་ལ་ཨབ་དུལ་གྷ་ནི་བྷ་ར་དར་གྱིས། ཁོང་ཚོའི་ཕྱོགས་ནས་འཛམ་གླིང་ཡོངས་དང་མཉམ་དུ་ཞི་མཐུན་གྱི་འབྲེལ་བ་ཞིག་འཛུགས་འདོད་ཡོད་ཅེས་གསུངས་ཡོད་པ་རེད། د یو منظم نیازي ཨབ་གྷ་ནི་སི་ཐན་ཨི་སི་ལམ་ཆོས་ལྡན་རྒྱལ་ཁབ་ཀྱི་སྲིད་དོན་དང་དམག་དོན་གྱི་སྟོབས་ཤུགས་གཙོ་བོ་དེ་ཡིན་པའི་ཆ་ནས། ང་ཚོས་རང་གི་ཁྱིམ་མཚེས་དང་མངའ་ཁུལ། འཛམ་གླིང་ཡོངས་ཀྱི་དོན་དུ་མཐུན་འགྱུར་གྱི་འགན་འཁུར་ཆེན་པོ་ཞིག་དང་ལེན་བྱ་རྒྱུ་ཡིན། ཨབ་གྷ་ནི་སི་ཐན་ནང་ལ་ཨ་མི་རི་ཀས་དམག་འཁྲུག་དུས་ཡུན་རིང་ཤོས་ཤིག་གི་ནང་ལ་ཐེ་གཏོགས་བྱེད་དགོས་རྐྱེན་འདི་ནི། ཕྱི་ལོ་2001་གི་ཕྱི་ཟླ་9་པའི་ཚེས་11་གི་ཉིན་མོ་ཨལ་ཁ་ད་འཇིགས་སྐུལ་བས་ཨ་མི་རི་ཀའི་ནང་ལ་དྲག་རྒོལ་བྱས་པའི་རྐྱེན་གྱིས། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ནང་ལ་བཙན་རྒོལ་བྱས་ཏེ། ཏཱ་ལི་བན་དཔུང་ཚོགས་དེ་བཞིན་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཕྱིར་འབུད་བཏང་པ་ནས་བཟུང་འགོ་འཛུགས་བྱས་པ་ཞིག་ཡིན་པ་དང་། ཨ་མི་རི་ཀ་དང་ཏཱ་ལི་བན་གྱི་དབར་ལ་མཐུན་གྲོས་འདིའི་ནང་དོན་ཆ་ཤས་སུ། ཏཱ་ལི་བན་གྱི་སྲིད་དོན་གྱི་བཙོན་པ་དང་ཨབ་གྷན་གཞུང་གི་བདེ་སྲུང་དམག་མི་སྟོང་ཕྲག་མང་པོ་ཞིག་གློད་གྲོལ་གཏོང་རྒྱུའི་ཆ་རྐྱེན་འདིའི་ཐད་ལ། ཨབ་གྷན་གཞུང་གི་ཕྱོགས་ནས་མོས་མཐུན་གནང་གི་མེད་པ་རེད། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཨ་ཤི་རབ་གྷ་ནི་གིས་གསུངས་དོན། صلاحیت امریکا نیست. བཙོན་པ་གློད་གྲོལ་གཏོང་རྒྱུ་འདི་ནི་ཨ་མི་རི་ཀའི་འགན་དབང་མ་རེད། འདི་ནི་ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་གི་འགན་དབང་རེད། བཙོན་པ་གློད་གྲོལ་གཏོང་རྒྱུའི་ཐད་ལ་ང་ཚོས་ཨ་མི་རི་ཀ་ལ་མོས་མཐུན་བྱེད་ཀྱི་མེད། གནད་དོན་འདི་ནི་ཕྱོགས་ཡོངས་ཀྱི་གྲོས་མཐུན་ཞིག་གི་ཆ་ཤས་སུ་གྲོས་བསྡུར་བྱེད་དགོས་ཀྱི་རེད། ཏཱ་ལི་བན་གྱིས་བཙོན་པ་གློད་གྲོལ་གྱི་གནད་དོན་འདི་ནི་ཨ་མི་རི་ཀ་དང་མཉམ་དུ་གྲོས་བསྡུར་ཐག་གཅོད་བྱུང་ཟིན་པ་ཞིག་ཡིན་པ་ནན་བརྗོད་བྱེད་ཀྱི་ཡོད་པ་དང་། མཐའ་དོན་དུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་ཡོ་ཡིས་ཨབ་གྷ་ནི་སི་ཐན་གྱི་ནང་ལ་དམག་འཁྲུག་དུས་ཡུན་རིང་ཤོས་ཤིག་མཇུག་སྒྲིལ་བྱེད་རྒྱུར་དམིགས་པའི་མཐུན་གྲོས་འདི་དངོས་སུ་ལག་ལེན་དོན་འཁྱོལ་བྱ་རྒྱུ་ལ་དཀའ་ཚེགས་ཆེན་པོ་འཕྲད་སྲིད་ཀྱང་། མཐུན་གྲོས་འདི་ནི་ཡུལ་འདིའི་ནང་ལ་ཞི་བདེ་བསྐྱར་གསོ་བྱས་ཏེ། མ་འོངས་མདུན་ལམ་བཟང་པོ་ཞིག་གསར་སྐྲུན་བྱེད་རྒྱུར་ལོ་རྒྱུས་རང་བཞིན་ལྡན་པའི་མཐུན་གྲོས་ཤིག་རེད་ཅེས་གསུངས་ཡོད་པ་རེད། དེང་སྐབས་རྒྱལ་སྤྱིའི་ནང་ལ་རྒྱ་ནག་ནས་གསར་དུ་ཐོན་པའི་ཁོ་རོ་ན་བྷ་རི་སི་གློ་ཚད་རིམས་ནད་དེ་ཁྱབ་གདལ་འགྲོ་བཞིན་པའི་གནས་སྟངས་དེ་ལ་བརྟེན་ནས། བཞུགས་སྒར་དུ་གློ་ཚད་རིམས་ནད་དེ་སྔོན་འགོག་གི་ཆེད་དུ། བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་སློབ་གྲྭ་ཁག་གི་འཛིན་རིམ་བརྒྱད་པ་མན་ཆད་ཀྱི་སློབ་མ་རྣམས་གནས་སྐབས་ཀྱི་རིང་ལ་ འཛིན་གྲྭ་ཕྱིར་བཤོལ་གནང་བ་དང་། ད་ག་ནང་བཞིན་སློབ་མ་རྣམས་ཀྱི་ཕ་མ་ཚོ་ལ་རང་གི་བུ་ཕྲུག་རྣམས་རང་ཁྱིམ་དུ་ཕྱིར་ལོག་ཁྲིད་རྒྱུར་རེ་སྐུལ་ཞུས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། དེ་རིང་ནི་བོད་ཕྲུག་ཁྱིམ་སྡེའི་སློབ་མ་རྣམས་དགུན་ཁའི་གུང་སེང་རྫོགས་ནས་སློབ་གྲྭར་ཕྱིར་ལོག་གིས་སློབ་དུས་གསར་པ་འགོ་འཛུགས་ཀྱི་དུས་ཚོད་ཅིག་འཁེལ་གྱི་ཡོད་སྟབས། བོད་ཁྱིམ་སློབ་གྲྭ་ཁག་ཏུ་སློབ་གཉེར་གནང་བཞིན་ཡོད་པའི་རྒྱ་བལ་འབྲུག་གསུམ་གཙོ་བོར་གྱུར་བའི་ས་ཁུལ་འདྲ་མིན་ནས་ཡིན་པའི་བཙན་བྱོལ་བའི་བོད་ཕྲུག་རྣམས་དང་། གཞན་ཧི་མ་ལ་ཡ་ཁུལ་གྱི་ཡུལ་མིའི་སློབ་མ་རྣམས་སློབ་གྲྭར་ཕྱིར་ལོག་གནང་བའི་ཉིན་དེར། བོད་ཁྱིམ་དབུས་སྤྱི་ཁྱབ་ཡིག་ཚང་ནས་ཏོག་དབྱིབས་རིམས་ནད་སྔོན་འགོག་ཆེད། འཛིན་རིམ་8པ་མན་གྱི་སློབ་མ་རྣམས་དུས་ཚོད་ངེས་མེད་བར་སླར་ཡང་གུང་སེང་བཏང་བཞིན་འདུག་པས། འདིའི་སྐོར་བོད་ཁྱིམ་སྤྱི་ཁྱབ་འགན་འཛིན་རྒན་ཐུབ་བསྟན་རྡོ་རྗེ་ལགས་སུ་བཀའ་འདྲི་ཞུས་སྐབས། ད་རྡ་རམ་ས་ལ་ལ་ཡ་དེ་ཏོག་དབྱིབས་ན་ཚ་དེ་དར་ནས་ཨ་ནི་སྤུ་གུ་ཚོ་གུང་སེང་བཏང་གི་ཡོད་བཟོ་དེ་མ་རེད། ད་ད་རེས་དེ་མ་ཡོང་གོང་ནས་ཅིག་ཕ་གིའི་སྔོན་འགོག་ཟེར་ནས་མི་འདུག་ག་སོར་ཅིག་ཕ་གིའི་ག་སོར་ཅིག་གཟབ་གཟབ་བྱས་པའི་གི་སྐད་ཆ་ཞིག་རེད། ང་ཚོ་འཛིན་སྐྱོང་གིས་ཅིག་ད་དེ་གལ་ཏེ་ན་ཚ་དེ་འདྲ་ཞིག་དར་ཁྱབ་བྱུང་བས་ན་ལ་ག་ཡ་མེད་སོང་ཨ་ནི་དེ་འདྲ། རིམ་པས་ཁྱབ་གདལ་འགྲོ་བཞིན་ཡོད་པའི་སྐབས། བོད་ཁྱིམ་ངོས་ནས་དེར་ཐུགས་སྣང་གིས་སྤྱི་ཟླ་2པའི་ཚེས་19ཉིན་བོད་ཁྱིམ་སློབ་གྲྭ་ཡོངས་ལ་ཆོས་དང་འཕྲོད་བསྟེན་གཉིས་ཀའི་ཐད་སྔོན་འགོག་གི་གནང་སྒོའི་ཐད་བརྡ་ཁྱབ་ཅིག་གནང་ཟིན་ཡོད་སྐོར་གསུངས་བཞིན་འདུག་པ་དང་། ཁ་སང་སྤྱི་ཟླ་3པའི་ཚེས་2ཉིན་རྒྱ་གར་གཞུང་གིས་རྒྱ་གར་རྒྱལ་ས་ལྡི་ལི་དང་ཏེ་ལང་ག་ན་མངའ་སྡེ་གཉིས་ནང་ནད་པ་རེ་ཐོན་ཡོད་པའི་གནས་ཚུལ་ཡོངས་གྲགས་གནང་བའི་རྗེས། བོད་ཁྱིམ་སློབ་གྲྭའི་ངོས་ནས་སྔོན་མའི་ཐག་གཅོད་དེར་འགྱུར་བ་བཏང་གནང་ནས། སློབ་མ་རྣམས་རང་ཁྱིམ་དུ་ཕྱིར་ལོག་གནང་རྒྱུའི་ཐག་གཅོད་གནང་ཡོད་སྟབས། ཕ་མའི་ཁྲོད་དཀའ་ངལ་འཕྲད་བཞིན་ཡོད་པའི་གནས་སྟངས་ཤིག་ཀྱང་འགྱུར་བཞིན་འདུག། ད་ང་རང་ད་ལྟ་དཀའ་ངལ་ག་རེ་རེད་ལབ། ཟླ་བ་གཉིས་དེ་སོ་སོའི་རྩ་ལ་ཉར་ཡོད་ན། སྤུ་གུ་ལ་རང་གྷན་ཊ་གཉིས་བསླབ་ཐུབ་ཀྱི་འདུག་ཊུ་ཤན་བཏང་ནས། མོ་བེལ་རྩེ་འདུག། སློབ་གྲྭ་བཏང་བས་ན་དགེ་རྒན་གྱིས་ཁོའི་སྒྲིག་འཛུགས་སྒང་ལ་འོ་འདི་བྱེད་དུས་ངས་བཅར་ཡིན་པ། མ་གཞི་སྔོན་འགོག་རེད་བ། ད་ང་ཚོ་ད་ཅི་བལ་ཡུལ་ནས་མར་ཡོང་ཡོང་སྔོན་ནས་ད་དེ་འདྲ་ཅིག་གི་ད་ཁྱེད་ཚོ་མ་ཡོང་ལས་གྲུབ་འདུག་དེ་ད་དེ་འདྲ་གི་སྐད་ཆ་འདྲ་བོ་ཅིག་གསར་འགྱུར་དེ་ག་ཚོད་མ་ང་ཚོ་ཡོང་ཡོང་སྔོན་ནས་ཧ་གོ་བ་ཡིན་ན་ང་ཚོ་འགྲོ་སོང་དེ་ག་ཚོད་ད་དཀའ་ངལ་དེ་ག་ཚོད་ཡོང་གི་ཡིན་མ་རེད་བ། ད་དེ་ག་ཚོད་ཕར་གཅིག་ཡོང་འགྲོ་སོང་དེ་ག་ཚོད་ད་དཀའ་ངལ་དེ་ག་ཚོད་ཡོང་ད་ཡང་བསྐྱར་འགྲོ་སོང་དེ་ག་ཚོད་ད་ཡར་གཅིག་འགྲོ་རེད་བ། ད་ཡར་འགྲོ་དུས་ཙམ་པ་ལ་ནེ་པ་ལི་ས་མཚམས་དེ་ཚོ་ལ་ཏག་ཏག་བཏང་ན་ད་འགྲིག་གི་རེད་བ། ད་བཏང་མ་སྲིད་པ་ཞིག་རེད། དེ་སྐད་ཆ་ནི་ག་ས་ག་བ་ཁྱབ་འགྲོ་གི་རེད་བ། ད་ཐེངས་བོད་ཁྱིམ་གྱི་འགན་འཛིན་རྒན་ཚུལ་ཁྲིམས་རྡོ་རྗེ་ལགས་སུ་འདི་ལྟ་བུའི་ཐག་གཅོད་སྔོན་ཚུད་ནས་གནང་མི་དགོས་པའི་རྒྱུ་མཚན་བཀའ་འདྲི་ཞུ་དུས། ཨ་ནི་ལྡི་ལི་ལ་དེ་འདྲ་བྱུང་དུས་ཉི་མ་གཅིག་ད་དེ་བ་སླེབས་མ་སྲིད་པ་གས་མ་རེད་བ། ཅི་ད་ང་ཚོ་རེ་བ་ད་མ་སླེབས་པ་ཞིག་རེ་བ་ཞུ་དགོས་རེད་དེ། ད་དེ་དེ་འདྲའི་ཅིག་སླེབས་པའི་གནས་སྟངས་ཆགས་སོང་ན་ཨ་ནི་ཛ་དྲག་ཆགས་ཀྱི་རེད། ཨ་ནི་ང་ཚོ་ཐོན་སྐྱེད་ཡིན་ནའི་རེད། མི་ཆ་ཡིན་ནའི་རེད། འཕྲོད་བསྟེན་གྱི་ཁོ་ཕེ་སི་ལི་ཊི་ཐོན་སྐྱེད་ཡིན་ནའི་རེད། སྨན་ཁང་ཡིན་ནའི་རེད། ག་རེའི་ཐོག་ནས་ད་ང་ཚོ་སྤྱི་བཏང་ག་ལ་གང་འཚམ་ཡོད་པ་ཡིན་ནའི་དེ་འདང་ངེས་ཅིག་མེད་པ་དང་། ཨ་ནི་སློབ་ཕྲུག་སྟོབས་ན་དེ་ང་ཚོའི་གི་ད་ཕ་མ་ནང་བཞིན་བྱེད་མ་ཐུབ་པའི་གནས་སྟངས་ཅིག་ཡིན་ཙང་། ད་ཕ་མ་དེ་ཞོར་ལ་ཕེབས་པའི་ཞོར་ལ་ད་འདུག་བྱས་ཕར་ཁྲིད་རོགས་གནང་ཟེར་ལབ་ནས་ཞུ་ཡས་ཀྱི་གནས་སྟངས་དེ་འོ་འདི་རེད། དུས་ཚོད་འདི་རེད་ད། ད་ཐེངས་བོད་ཕྲུག་ཁྱིམ་སྡེའི་འགན་འཛིན་ངོས་ནས་ཞུ་གཏུག་ཞུ་མཁན་གྱི་ཕ་མ་རིམ་པར་གསལ་བཤད་གནང་བཞིན་འདུག་ལ། གུང་སེང་སླར་ཡང་བཞེས་ཐུབ་ཐབས་མེད་པའི་སློབ་མ་རྣམས་ཀྱི་དཀའ་ངལ་ལ་དགོངས་བཞེས་ཡང་གནང་གི་འདུག། ཕ་མ་ཁག་ཅིག་གིས་སློབ་གྲྭའི་ཐག་གཅོད་གང་གནང་བ་དེར་རྒྱབ་སྐྱོར་ཞུ་མཁན་ཡང་འདུག། ང་ཚོ་ད་ཁྱེད་ད་ཡིན་གྱི་རེད། ཁོ་རང་ཚོ་དངོས་གནས་ད་སོ་སོ་གི་ད་དེ་ལ་ན་ཚ་འདྲ་ཁེབས་སོང་ན་ནི་སྙིང་རྗེ། ད་ཁོང་ཚོ་གི་འདི་བསམ་གོ་ར། ཕ་མ་ཚོ་གི་ད་ཅིག་ག་རེ་ཅིག་ཁྱེད་ཚ་ཁྱེད་ཚ་ལབ་མཁན་འདྲ་མི་འདྲ་ཡོད་རེད་བ་ལ། ད་འདི་བརྩེ་བའི་ད་དངོས་གནས་རེད་བསམ་ན་ང་ཚོ་ནི་ཁྱི་འགྲོ་ཡི། བོད་ཁྱིམ་སློབ་གྲྭའི་ངོས་ནས་འཛིན་རིམ་9པ་ཡན་གྱི་སློབ་མ་ཚོའི་ཡིག་རྒྱུགས་ཀྱི་གལ་འགངས་ལ་གཞིགས་ནས་ཁོང་རྣམས་མུ་མཐུད་སློབ་གྲྭར་འཛིན་གྲྭ་འཚོགས་རྒྱུ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དེང་སྐབས་རྒྱལ་སྤྱིའི་ནང་ལ་རྒྱ་ནག་ནས་ཐོན་པའི་ཁོ་རོ་ན་བྷ་རི་སི་གློ་ཚད་རིམས་ནད་དེ་འགོས་ཁྱབ་ཀྱི་བྱུང་བའི་གྲངས་འབོར་དེ་ཁྲི་9ལྷག་བརྒལ་བཞིན་པའི་སྐབས་འདིར། ཨ་མི་རི་ཀས་ཐེ་བའི་ལྷོ་ཀོ་རི་ཡ་དང་ཉི་ཧོང་སོགས་ཀྱི་སྲིད་གཞུང་ཁག་གིས་ནད་རིམས་འདི་སྔོན་འགོག་དང་བཅོས་ཐབས་ཀྱི་ཐོག་ལ་འབད་བརྩོན་ཤུགས་ཆེ་བྱེད་བཞིན་པ་རེད། ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཝ་ཤིང་ཊོན་གྱི་ནང་ལ་ལོ་ན་རྒན་རབས་མི་ཞིག་ཐེ་བའི་མི་དྲུག་ལ་ཁོ་རོ་ན་བྷ་རི་སི་གློ་ཚད་རིམས་ནད་འདིའི་རྐྱེན་གྱིས་ཤི་སྐྱོན་བྱུང་བ་མ་ཟད། ཨ་མི་རི་ཀའི་ནང་ལ་ད་ཆ་རིམས་ནད་དེ་འགོས་ཁྱབ་བྱུང་བའི་གྲངས་འབོར་དེ་100ལྷག་བརྒལ་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་ནང་ལ་རིམས་ནད་དེ་ཚོད་འཛིན་དང་འགོག་སྲུང་གི་ལས་དོན་གཙོ་འཛིན་དུ་བསྐོ་གཞག་གནང་བ། ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་མའིག་ཕེན་སི་གིས་གསལ་བསྒྲགས་གནང་དོན། We have 43 domestic cases of the coronavirus. ཨ་མི་རི་ཀ་རྒྱལ་ནང་དུ་རིམས་ནད་དེ་འགོས་ཁྱབ་བྱུང་བའི་མི་གྲངས་43ཡོད་པ་དང་། མི་གྲངས་48ཨ་མི་རི་ཀའི་ནང་ལ་ཕྱིར་ལོག་བྱེད་མཁན་གྲས་རེད། མི་43ལ་འགོས་ཁྱབ་བྱུང་བའི་ནང་ནས་མི་29ཁ་ལི་ཧྥོར་ནི་ཡ་དང་ཝ་ཤིང་ཊོན་མངའ་སྡེ་གཉིས་ནས་རེད། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱལ་སྤྱིའི་སྨན་རྫས་བཟོ་ཚོང་ལས་ཁང་གི་འགོ་འཛིན་མི་སྣ་ཁག་དང་མཇལ་འཕྲད་གནང་སྟེ། རིམས་ནད་དེ་སྔོན་འགོག་སྨན་ཁབ་གསར་པ་བཟོ་རྒྱུ་དང་། དེ་བཞིན་ད་ལྟ་ནད་རིམས་འདིའི་རྐྱེན་གྱིས་ནད་པ་ཆགས་པ་ཚོ་བཅོས་ཐབས་ཀྱི་ལས་དོན་མགྱོགས་མྱུར་བྱེད་རྒྱུར་འབོད་སྐུལ་གནང་ཡོད་པ་རེད། It's likely that therapies སྔོན་འགོག་སྨན་ཁབ་གསར་བཟོ་དང་གྲ་སྒྲིག་མ་བྱས་པའི་སྔོན་དུ་གསོ་བཅོས་ཀྱི་ཐབས་ཤེས་མང་པོ་ཡོད་རེད། དེ་བཞིན་ང་ཚོས་ཕན་ནུས་ཅན་གྱི་སྨན་བཅོས་རིགས་མགྱོགས་མྱུར་ཚོང་རའི་ནང་ལ་འགྲེམས་སྤེལ་བྱེད་རྒྱུར་འབད་བརྩོན་བྱེད་རྒྱུ་ཡིན། ཨ་མི་རི་ཀའི་འགོས་ནད་ཉམས་ཞིབ་ལྟེ་གནས་ཁང་གི་འགོ་འཛིན་སྐུ་ཞབས་ཨན་ཐོ་ནི་ཧྥོ་ཅུ་ཡིས་ཨ་མི་རི་ཀའི་གྲོས་ཚོགས་སུ་ལས་དོན་སྙན་ཞུའི་ལྷན་ཚོགས་ཤིག་གི་ཐོག་ལ། ཁོ་རོ་ན་བྷ་རེ་སི་གློ་ཚད་རིམས་ནད་འདི་ལ་སྔོན་འགོག་གི་སྨན་ཁབ་ཞིག་ལོ་གཅིག་གི་ནང་ཚུད་ལ་གསར་བཟོ་བྱེད་ཐུབ་པའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཨན་ཐོ་ནི་ཧྥོ་ཅུ་གིས་གསུངས་དོན། There are a number of candidate therapies that literally, as I speak to you today, are being tested in randomized controlled trials. རིམས་ནད་འདི་ལ་བཅོས་ཐབས་མང་པོ་ཞིག་ལ་ཚོད་ལྟ་བྱེད་བཞིན་པ་རེད། རིང་མིན་ཟླ་བ་འགའ་ཞིག་གི་ནང་ལ་སྨན་དེ་དག་ཕན་ནུས་ཡོད་མེད་ཤེས་རྟོགས་བྱུང་བའི་རྗེས་སུ་འཕྲལ་དུ་བེད་སྤྱོད་བྱེད་ཐུབ་ཀྱི་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀ་དང་མེག་སི་ཀོའི་དབར་ལ་ས་མཚམས་ཐེ་བའི་ཕྱིའི་རྒྱལ་ཁབ་མང་པོ་ཞིག་གི་ཐོག་ལ་འགྲུལ་བཞུད་བཀག་སྡོམ་གནང་རྒྱུར་དགོངས་བཞེས་གནང་གི་ཡོད་ཀྱང་། ཨ་མི་རི་ཀ་རྒྱལ་ནང་དུ་ཉེ་ཆར་རིམས་ནད་དེ་འགོས་ཁྱབ་བྱུང་བ་དང་ཤི་སྐྱོན་བྱུང་བ་དེ་དག་ཕྱི་ཕྱོགས་སུ་འགྲུལ་བཞུད་བྱས་པ་དང་འབྲེལ་བ་མེད་པར་བརྟེན། ཨ་མི་རི་ཀའི་འཕྲོད་བསྟེན་འགན་འཛིན་མི་སྣ་ཚོས་སྲིད་འཛིན་ཊམ་ལ། རིམས་ནད་དེ་སྔོན་འགོག་གི་སྨན་ཐབས་གསར་བཟོ་བྱེད་རྒྱུ་དང་བཅོས་ཐབས་ཀྱི་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་ན་ཁེ་ཕན་ཆེ་བ་ཡོད་པའི་དགོངས་འཆར་ཕུལ་ཡོད་པ་རེད། དེའི་བར་ན་རེས་གཟའ་མིག་དམར་གྱི་བར་དུ་རྒྱ་ནག་ནས་བྱུང་བའི་ཁོ་རོ་ན་བྷ་རེ་སི་གློ་ཚད་རིམས་ནད་འདིའི་རྐྱེན་གྱིས་ཤི་སྐྱོན་བྱུང་བའི་མིའི་གྲངས་འབོར་དེ་3000ལྷག་བརྒལ་བ་དང་། དེ་བཞིན་རྒྱ་ནག་གཙོ་བོར་བྱས་པའི་རྒྱལ་སྤྱིའི་ནང་ལ་གློ་ཚད་རིམས་ནད་དེ་འགོས་ཁྱབ་བྱུང་བའི་གྲངས་འབོར་དེ་90000ལྷག་ཙམ་ཡོད་པ་རེད། ལྷོ་ཀོ་རི་ཡའི་ནང་ལ་མི་གྲངས་5000ལྷག་ཙམ་ཞིག་ལ་རིམས་ནད་དེ་འགོས་ཁྱབ་བྱུང་བའི་ཁོངས་ནས་མང་ཆེ་བ་དེ་དག་ཤིན་ཅོན་ཇིའི་ཡེ་ཤུའི་ཆོས་ལུགས་ཀྱི་ཆོས་ཚོགས་ཤིག་ནས་བྱུང་ཡོད་པ་དང་། ལྷོ་ཀོ་རི་ཡའི་གཞུང་དང་མི་མང་ཚོས་ཆོས་ཚོགས་འདི་ཡིས་གཞུང་གི་ལམ་སྟོན་བཀོད་ཁྱབ་ཁག་ལ་བརྩི་སྲུང་མ་བྱས་པའི་རྐྱེན་གྱིས། ཡུལ་གྱི་ནང་ལ་རིམས་ནད་དེ་ཁྱབ་གདལ་ཆེན་པོ་བྱས་ཡོད་པར་སྐྱོན་འཛུགས་དང་ཁོང་ཁྲོ་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་བཞིན་ཁ་སང་གཟའ་མིག་དམར་གྱི་ཉིན་མོ་ལྷོ་ཀོ་རི་ཡའི་རྒྱལ་སྲུང་ལྷན་ཁང་གིས་དམག་མི་འགྲེམས་འཇོག་བྱས་ཏེ། རྒྱལ་ས་སོའུལ་དང་དེ་མིན་ས་ཁུལ་གཞན་མང་པོའི་ནང་ལ་དུག་སེལ་དུག་རླངས་དང་སྨན་སྦྱོར་གཏོར་བ་དང་། དེ་བཞིན་བརྟག་དཔྱད་ལས་ཁང་མང་པོ་གསར་འཛུགས་གནང་བ་སོགས་ཀྱི་ལས་འགུལ་སྤེལ་ཡོད་པ་རེད། ཉི་ཧོང་གི་ནང་ལ་གཟའ་ཟླ་བའི་ཉིན་མོ་སློབ་གྲྭ་ཕལ་ཆེ་བ་སྒོ་བརྒྱབ་ནས་ཕ་མ་ཚོས་བུ་ཕྲུག་རང་ཁྱིམ་དུ་ཕྱིར་ལོག་ཁྲིད་ཡོད་པ་དང་། དེ་བཞིན་སྲིད་བློན་ཤིན་ཛོ་ཨ་བེ་ཡིས་རིམས་ནད་དེ་ཁྱབ་གདལ་སྔོན་འགོག་གི་ཆེད་དུ་དཔྱིད་ཀའི་གུང་གསེང་གི་བར་དུ་སློབ་གྲྭ་ཚང་མ་སྒོ་བརྒྱབ་རྒྱུར་བཀའ་ཁྱབ་བཏང་ཡོད་པ་རེད། ཁོ་རོ་ན་བྷ་རེ་སི་གློ་ཚད་རིམས་ནད་འདིའི་རྐྱེན་གྱིས་སའུ་ཏི་ཨ་རེ་བི་ཡའི་ནང་ལ་འདི་ལོ་ཨི་སི་ལམ་ཆོས་ལུགས་ཀྱི་གནས་ཆེན་མེ་ཀ་རུ་གནས་སྐོར་བའི་གྲངས་འབོར་དེ་དེ་སྔ་ལས་ཧ་ཅང་ཉུང་བ་ཡོད་པ་རེད། Our country remains extremely well prepared. དེ་དང་ཕྱོགས་མཚུངས་དབྱིན་ཇིའི་སྲིད་བློན་བོ་རིས་ཇོན་སོན་གྱིས་དབྱིན་ཇི་གཞུང་གིས་ནད་རིམས་འདི་ལ་གདོང་ལེན་བྱེད་རྒྱུར་གྲ་སྒྲིག་ཆ་ཚང་ཡོད་ཅེས་གསུངས་ནས། དབྱིན་ཇི་གཞུང་གི་ཕྱོགས་ནས་གལ་སྲིད་ཡུལ་འདིའི་ནང་ལ་རིམས་ནད་དེ་ཁྱབ་གདལ་ཆེན་པོ་བྱུང་བ་ཡིན་ན་གདོང་ལེན་བྱེད་རྒྱུར་ལས་དོན་འཆར་གཞི་ཞིག་དཔར་འགྲེམས་བྱས་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།